ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་རི་གི་ནིའུ་ཡོག་གི་ཨ་ནི་ད་སི་ཊི་རིཊ་སྐད་གྲགས་ཆེ་ཤོས་Fifth Avenue་ལ་ཡོད། ད་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་ཤིག་ལབ་ན་འགྲིག་གི་རེད། འདི་Fifth Avenue། ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོ་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ངེད་ཀྱིས་འདི་སྟོན་ན་བསམ་སོང་། ད་ལྟ་ག་རེ། ཨེ་པལ་གྱི་ཤོ་རུམ། ཨའོ། གྲང་མོ་འདུག་ད་རླུང་། རླུང་གྲང་མོ་ཞིག་འདུག་ཨེ་པལ་གྱི་སི་ཊོར་དེ་འདུག་ཨེ་པལ་གྱི་སི་ཊོར་ད་དེ་སྐད་གྲགས་ཆེ། ལག་ཛུ་རི་སི་ད་སྐད་གྲགས་ཆེ་གྲངས་ཅིག་རེད་ད་དེ། ཡ། མ་ད་གོ་ཉང་ཞིག་རེད་ད། ཨོ། ད་འདི་སི་ཊོར་འདི་དམིགས་བསལ་ཞུ་རྒྱུ་རེད་ཟེར་བ་ཡིན་ན། གསར་པ་རེད་ཚང་མ། We can see from this hole. དེ་ཚོ་དེ་རྐུབ་བཀྱག་དེ། We can see everything inside. ཚང་མ་མཐོང་དགོས་རེད་ཨང་། ཨ་ནི་མར་འགྲོ། Yes, you can see me. Wow, འདི་གི་མདོག་ག་འདུག Just tour རེད་ད་ཊུར། ལས་བྱེད་300ལས་ཀ་བྱེད་ཀྱི་ཡོད་ལ་སྟེ་ན། ཨ་ནི་འདི་ལ་དམིགས་བསལ་ག་རེ་རེད་ཟེར་ན། འདི་ཚོང་ཁང་འདི་ཨ་ནི་ཆུ་ཚོད་24ཕྱེ་གི་ཡོད་རེད། 24/7ལ་ཡ་ཅོག་འདི་རེད། ད་འདི་འདི་ཝོག་ཤོབ་འགྲོ་བསྡད་ཡོད་རེད། It's not mine. Company. ཝོག་ཤོབ་འགྲོ་བསྡད་ཡོད་རེད། ཟབ་སྦྱོང་། I haven't bought one yet myself. ཉི་མ་ཉི་མ་ལ་ཟབ་སྦྱོང་མ་འདྲ་མ་འདྲ་དེ་འདྲ་འདུག་ཨེ་པལ་གྱི་ཅ་ལག་དང་ཨེ་པལ་གྱི་མཉེན་ཆས་སྐོར་ལ་ངོ་སྤྲོད་བྱེད་ཀྱི་འདུག་དེ་ནང་། Let's set that for the proper airplane. Let's switch over. ཡ། ད་ང་ཚོ་ཨའི་ཕོན་14གྱི་ཌེསཀ་སྒང་སླེབས་སོང་། ཨའི་ཕོན་14དེ་འདྲའི་འདྲ་ཞིག་འདུག་ཨའི་ཕོན་14ཁོ་རང་བཟོ་ལྟ་ལ་ཞེ་དྲག་ཁྱད་པར་འགྲོ་མི་འདུག་དེ་གཟིགས་པ་ཡིན་ན། ཡིན་ནའི་འདི་གི་ཡང་ད་ཀེམ་ར་ཅིག་ཡོད་ར། བམ་འདི་ཏིས་ཀེམ་ར་ཆེར་འགྲོ་རྒྱུ་འདྲ་ཞིག་འདུག་ཨའི་ཕོན་13ལས་ར། འོ་འདི་རེད་ཤག་འདི་ཚོ་གཉིས་ཨའི་ཕོན་14རང་རེད་ཤག་ཨ་ནི་འདི་ཡང་ད་ཨའི་ཕོན་14་པྲོ་དང་ཨའི་ཕོན་14་པྲོ་མེག་སི་རེད་ཤག་ཨ་ནི་14་པྲོ་དང་14གཉིས་ཀ་གི་སའིཛ་དེ་གཅིག་པ་རེད་ཤག་ཡིན་ནའི་སའིཛ་གཅིག་པ་རེད་ཤག་ཡིན་ནའི་འདི་ནང་ལ་ནང་ལོགས་ཀྱི་ད་པྲོ་སེ་སར་དང་དེ་ཚོ་ཁྱད་པར་འདུག་འོ་འདི་རེད་ཤག་པྲོ་མེག་སི་དེ་རེད་ཤག་འདི་ཆེན་པོ་ཞུ་དང་། ཆེན་པོ་ཞུ་འདུག་སའིཛ་ཆེན་པོ་ཞུ་འདུག་ཟེར་བ་ཡིན་ན། སའིཛ་ཆེན་པོ་འདུག་འདི་སྒང་ལ་ག་རེ་ཟེར་ན། ད་ཨ་རི་ནས་ད་ང་ཚོ་ཨའི་ཕོན་འདི་འདྲའི་མངགས་པ་ཡིན་ན། ཨ་ནི་ཨའི་ཕོན་ལ་འདི་ཡོད་མ་རེད། ད་སིམ་ཀར་བླུག་ཡས་ཡོད་ར། སིམ་ཀར་བླུག་ཡས་ཡོད་མ་རེད། ད་འདི་དེ་ཨོན་ཨེན་ཨོཕ་ག་ཅིག་ར། སེ་པར་བྱས་འདི་བྱས། འདི་དེ་ད་5Gགི་ག་ཅིག་རེད། ད་ཨན་ཊི་ན་འདྲ་ཞིག་རེད། ཨ་ནི་གཞན་པ་སི་ལོཊ་ཡོད་མ་རེད། ད་འདི་ན་སིམ་མེད་མགྱོགས་ཡོད་ར། ཕི་ཛི་ཀལ་སིམ་མེད་མགྱོགས་བྱས། ཨ་ནི་རྒྱ་གར་ལ་བསྐུར་ན་འགྲིག་གི་ཡོད་ན་མེད་ན་ལབ་ཡ་ཞིག་འདུག་འོ་འདི་ཡང་རྒྱ་གར་ལ་བསྐུར་ན་འགྲིག་གི་རེད། རྒྱ་གར་ལ་བསྐུར་ན་ང་ཚོ་ད་ཨེར་ཊེལ་དང་དེ་ཚོ་ཡོད་ར། འོ་དེ་རེད། ཡིན་ནའི་མིན་ནའི་དེ་ནས་ཉོ་དུས་དགོས་འདུག་ཨ་ནི་ཡང་འདི་དགོས་འདུག་ཨན་ལོག་ཡིན་གཅིག་མིན་གཅིག་ཨན་ལོག་ཉོ་དགོས་རེད། འོ་འགྲོ་ཆེ་རེད། ཨ་ནི་ཡང་ད་འདི་ནང་ལ་གཟིགས་པ་ཡིན་ན་ཨའི་ཕོན་14དང་14་པྲོ་ལ་ག་རེ་ཁྱད་པར་འདུག་དེ་ཟེར་ན། ད་འདི་གི་ཡང་ད་ཆིབ་ཡོད་ར། A15་བ་ཡོ་ནིག་ཆིབ་རེད། དེ་རེད་ཤག་ར། ཨ་ནི་ཡང་ད་འདི་ལ་གཟིགས་པ་ཡིན་ན་ད་ཨའི་ཕོན་14་པྲོ་དང་14་པྲོ་མེག་སི་ལ་A16་བ་ཡོ་ནིག་ལབ་དེ་རེད་ཤག་ར། 16དང་15ཁྱད་པར་འགྲོ་གི་འདུག་ཨ་ནི་སའིཛ་ལ་ཁྱད་པར་འགྲོ་གི་རེད། ཨ་ནི་སའིཛ་ད་ལྟ་ཨའི་ཕོན་14དང་14་པྲོ་གཅིག་པ་རེད་སའིཛ། ཡིན་ནའི་14་པྲོ་མེག་སི་ལ་6.7། ཨ་ནི་14ལ་ཡང་འདི་བརྗོད་རེད། 14་པ་ལ་སི་ལབ་བརྗོད་རེད། འོ་འདི་སའིཛ་གཅིག་པ་རེད། 6.7བྱས། ཨ་ནི་A15་བ་ཡོ་ནིག་རེད། འོ་འདི་ཡང་ད་དོན་རྒྱུ་རེད་ཤག་འདི་གཞུག་ལ་སླེབས་ལ་ཟེར། ད་དེ་ལ་གཟིགས་པ་ཡིན་ན་ད་ཨའི་ཕོན་14ལ་ད་པྲོ་ལ་ག་རེ་ཡོད་ཟེར་ན་འདི་ཡོད་རེད། ཌའི་ན་མིག་ ཨའི་ལེན་ལ་ནི་ཨ་ད་དམིགས་བསལ་ཅིག་ཡོད་རེད། འོ་འདི་ཨ་ད་དམིགས་བསལ་རེད། ཨ་ད་འདི་ཁོང་ཚོ་གི་སའི་ཛི་ད་འདི་བཟོ་ལྟ་འདི་འདི་ཇོ་བོ་རྒྱལ་ད་ཁོང་ཚོ་འདི་ནང་འོ་འདྲ་ཞིག་རེད། ཨ་ནི་འདི་ནང་ལ་བེ་ཊི་རི་ཡིན་ན་བེ་ཊི་རི་དེ་ཡག་ག་ཡོད་ལབ་ཀྱི་འདུག་ཨ་ནི་ཀེམ་ར་འདི་ཚོ་ཀེམ་ར་ཡག་ག་འདུག 48་མེ་ག་པིག་སེལ་ཀེམ་ར་རེད་ཤག་འོ་དེ་འདྲའི་འགྲོ་ཞིག་འདུག་ཨ་ནི་འདི་གི་སྒང་འདི་ཀེམ་ར་གི་ཡ་ལྟ་ན་ཏེས་མཐོ་རུ་བཏང་ཞིག་ར་ཆུང་པོ་འགྲོ་ཆ་ཤག་འོ་དེ་འདྲའི་འགྲོ་ཞིག་འདུག་ཨ་ནི་ཁྱེད་ཚོས་འདི་ནང་ལ་ཨ་ནི་ཚོན་ཁྲ་འདྲ་མི་འདྲ་སླེབས་ཀྱི་འདུག་འདི་དེ་ཨ་ད་དཀར་པོ་དེ་རེད་ཤག་ར། འདི་དཀར་པོ་དེ་རེད་ཤག་ཨ་ནི་ང་ཚོ་ཚོན་ཁྲ་གཞན་པ་གཟིགས་པ་ཡིན་ན། འདི་ནག་པོ་དེ་རེད་དོ། ནག་པོ་སྙིང་རྗེ་མོ་ཞིག་འདུག་འདི་ནག་པོ། འདི་ཌའི་ན་མིག་ལ་ནི་དེ་དོ། ད་འདི་ཌའི་ན་མིག་ཨའི་ལེན་འདི་ནང་ལ་ད་སོ་སོ་ཨེར་པོཌ་བཙུགས་ན་ཨེར་པོཌ་ག་ཚོད་ཐོན་གི་ལེ་ཡིན་དོ། ཨ་ནི་སོ་སོ་ཅར་ཇི་བྱེད་པ་ཡིན་ན་ཟེར་ཡ་ད། ཅར་ཇི་བྱེད་པ་ཡིན་ན། འདི་ག་ས། དེ། ཅར་ཇིང་ལ་ཐོན་ས། འོ་དེ་འདྲའི་འགྲོ་ཞིག་འདུག 14 Pro Max། ཨ་ནི་འདི་དེ་ཡང་ད་ཚོན་ཁྲ་དེ་སྔོན་པོ་འགྲོ་ཞིག་འདུག་ཚོན་ཁྲ་སྔོན་པོ། ང་ནག་པོ་སྣང་བ་འགྲོ་སོང་ནས། ནག་པོ་དེ་སྙིང་རྗེ། དཀར་པོ་དེ་སྙིང་རྗེ་མོ་དེ་དཀར་པོ་དེ། ཨ་ནི་ཨ་ད་འདི་གི་སྒང་གི་སི་ཀི་རིན་བྱོས་ར་འོ་འདི་ས་ཕ་ཡར་རེད་ཤག་ས་ཕ་ཡར་གི་ལ་སི་ལ་ལབ་ཀྱི་འདུག་འོ་འདི་ལྟ་ཡང་མཁྲེགས་པོ་ཡོད་ལབ་ཀྱི་འདུག་ར། སྔོན་མ་ལས་དཔེ་མཁྲེགས་ཡོད་ལབ་ཀྱི་འདུག་ར། འོ་འདི་འདྲ་ཞིག་རེད་ཤག་ད་ང་ཚོ་འདི་ཟེར་བ་ཡིན་ན་ལེབ་ཊོབ་བཙོང་ས་བྱས། ཀམ་པིའུ་ཊར་བཙོང་ས་བྱས། འོ་འདི་འདུག་ར། ཨ་ནི་འདི་ནང་ལ་འདི་ཡང་ཨེ་པལ་གི། ཨེ་པལ་ཝོཆ་སི་རིས་8་རེད་ཤག་དེ། ཨེ་པལ་ཝོཆ་གི་སི་རིས་8་རེད་ཤག་འདི་ནང་ལ་དམིགས་བསལ་ཨ་ད་ཊེམ་པ་རེ་ཅར་དང་འདི་ཚོ་མང་པོ་ཡོད་རེད། ཨ་ནི་འདི་དེ་ངས་ཞུ་ལ་ནི་ངོ་སྤྲོད་བྱེད་མི་ཡག་པོ་ཞིག་ཡིན། ཨ་ད་ཨའི་ཕོན་14་གི་ཨ་ནི་ངོ་སྤྲོད་འགྲོ་དོན་ཅིག་རེད། ཨ་ནི་འདི་ཡག་པོ་འདུག་ཁ་ལ་ར། ཡ་ལགས་སོ། ཨ་ནི་དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། ཡ་ད་ང་ཚོ་ཨེ་ལི་ཝེ་ཊར་ནང་འགྲོ། འདི་ཨེ་ལི་ཝེ་ཊར་འདི་ཡང་དམིགས་བསལ་རེད་ད། འོ་བྱས། གནམ་ཚང་མ་མཐོང་གི་རེད། All round, round. ཡ་ལ་དགའ་སོང་། འདི་སྒང་གི་ཨེ་པལ་ལོ་གོ་དེ་རེད་ཤག་འདི་སྒང་ནས། ཨེ་པལ་ལོ་གོ་དེ་རེད་ཤག Comisión por la venta. Claro, es un piso. Sé que tiene fotos que está por encima de la ཡ་ད་མ་ཐོན་འགྲོ། Thank you. ལགས་སོ། ཨ་ནི་དེ་རིང་གི་ད་ངོ་སྤྲོད་དེ་འདྲ་བ་ཞིག་ཡིན། འདི་ནང་ལ་ད་དམིགས་བསལ་ད་ད་ག་རང་རེད་ཤག་ད་རྒྱ་གར་ལ་བེད་སྤྱོད་བཏང་ཆོག་གི་ཡོད་མེད་བརྗོད་རོགས། འོ་འདི་རེད། ཨ་ནི་རྒྱ་གར་ལ་བེད་སྤྱོད་བཏང་ཆོག་གི་ཡོད་རེད། ཨ་ནི་ང་ཚོ་སིམ་མ་བླུགས་པ་ཡིན་ནའི་སིམ་མ་བླུགས་ནས་འདི་ནང་ལོགས་ལ་ད་ཨེར་ཊེལ་དང་ཇི་ཨོ་གི་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། འདི་རོ། འདི་ཁྱད་ཆོས་འདི་ཡོད་རེད། ང་ཚོ་བེད་སྤྱོད་བཏང་ཡ་འདི། ད་ལྟ་ཨའི་ཕོན་ནང་ལ་སིམ་མ་བླུགས་ནས་ད་ནམ་རྒྱུན་སྔོན་མ་ནས་ཡོད་རེད། འདི་ད་ཇི་ཨོ་ལབ་པའི་ཡོད་རེད་རོ། འོ་འདི་རེད་ཤག་ཨ་ནི་འདི་དེ་ད་ཨ་རི་ཉོ་བ་ཡིན་ན་ཏོག་ཙམ་ཁེ་ཡོད་རེད། ཉོ་བ་ཡིན་ན་ཨན་ལོག་ཡིན་གཅིག་མིན་གཅིག་ཉོ་བར་ད་ཡ། ཨན་ལོག་མ་ཉོ་བ་ཡིན་ན་ཡང་རྙོག་དྲ་རང་འཇགས་རེད། འོ་ཅི་ནས་ཡིན་གཅིག་མིན་གཅིག་ཨན་ལོག་འདི་ཉོ་བ་རེད། ཨ་ནི་ད་སིམ་གཉིས། ཨ་ནི་སིམ་ཕི་ཛི་ཀལ་སིམ་མེད་ན་ཡང་ག་ཡོད་མ་རེད་རོ། ཨའི་ཕོན་13་ཡོད་མཁན་བྱས་ན་13་དང་13་ག་རེ་ཡིན་ནའི་ད་13་དང་13་པྲོ་དང་མེག་སི་ག་རེ་ཡིན་ནའི་ཨའི་ཕོན་14་དེ་སི་ཀིབ་བྱས་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ད་ཨའི་ཕོན་14་ལ་ངས་ཁྱད་ཆོས་དེ་ཧང་སང་ཡ་ངས་ཞུ་ཞུ་མཐོང་མ་སོང་། ད་ཡིན་ནའི་ཁྱད་ཆོས་དམིགས་བསལ་གཅིག་དེ་ག་རེ་ཟེར་ན་འདི་ལ་SOS་ལ་ནི་བཏང་ཡ་ཡོད་རེད། ཡ་ད་བྱས་ན་ད་ས་ཆ་བེད་ཁོ་ར་སིག་ནལ་མེད་ས་དེ་འདྲ་ལ་སླེབས་པ་ཡིན་ན། ནེཊ་ཝརཀ་མེད་རྒྱུ་དེ་འདྲ་ལ་སླེབས་པ་ཡིན་ན་ས་ཆ་དེ་ལ་ནི་SOS་བཏང་ཡ་ཡོད་རེད། འོ་དེ་ཡ་ད། དམིགས་བསལ་ཞིག་ཡོད། ད་འདི་ནང་ལ་ཡང་ད་དམིགས་བསལ་ཞིག་འདུག་འོ་འདི་དམིགས་བསལ་འདི་ཡང་ད་SOS་བཏང་ཡ་ཅིག་ཡོད་རེད། ད་སོ་སོ་དཀའ་ངལ་འདྲ་འཕྲད་ཀྱི་ཡོད་ན་འོ་འདྲ་ཅིག་འདུག་ར། ཡིན་ནའི་ད་འདི་འདི་ཡང་རྒྱ་གར་ལ་ནི་འདི་ཡང་ད་ཁྱད་ཆོས་འདི་ཡང་ད་རྒྱ་གར་ལ་ཡོད་མ་རེད་ལབ་ཀྱི་འདུག་འདི་ར། ད་ཨ་རི་ལ་མ་གཞི་འོ་འདི་རེད་ཤག་འདི་ཁྱད་ཆོས་འདི་ཡང་ནི་རྒྱ་གར་ལ་བེད་སྤྱོད་བཏང་ཐུབ་མ་རེད། འོ་འདི་འདྲ་ཅིག་རེད་ཤག་འོ་འདི་འདྲའི་འདྲ་ཅིག་རེད་ཤག་ཨ་ནི་གཞན་པ་ཁྱད་ཆོས་ཡང་ད་དམིགས་བསལ་ད་ག་ལ་འོ་རེད། གཞན་པ་དམིགས་བསལ་ཞིག་ལབ་ཡ་མི་འདུག་ད་ག་རང་ཡིན། ཨ་ནི་འདི་ངོ་སྤྲོད་ཐུང་ཐུང་ཅིག་བཟོས་ན་བསམ་སོང་། གང་ཡིན་ཟེར་ན་ད་མང་པོ་ཅིག་གིས་དྲི་བ་སླེབས་ཀྱི་འདུག་འོ་འདི། འོ་འགྲོ་ཅིང་ལགས་སོ་ཚང་མ་ལ། ཨ་ནི། Good night. ཨ་ནི་བོད་རྒྱལ་ལོ།